ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་སང་ཚོ་ཚེས་17ཉིན་དེ་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་611ཅིག་གསན་ནས་སོང་། དེ་ཕྱི་ད་ལྟ་དེའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཁ་སང་དུའང་ཚོ་སྤྱི་ཟླ་5པའི་དེ་ད་ཚེས་11་12ཚོ་ནས་འགོ་བཙུགས་བྱས་དེ་ད་ར་ཤི་ཡའི་དམག་མི་ཤི་མཁན་ད་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ནས་ཡིན་ནའང་རེད། དེ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ད་ཧར་ཀིབ་ཕྱོགས་ནས་ད་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་ཡས་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་སོང་ང་། འོ་དེ་འགོ་བཙུགས་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཕ་གི་ཕྱོགས་ལ་ད་གང་ལྟར་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་གི་ཡོད་པའི་བཟོ་འདྲ། ཡང་མིན་ད་གང་ལྟར་ད་ལྟ་གི་དུས་ལ་ད་གང་ལྟར་ཕར་ང་ཚོ་ཁ་ཚ་དེ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ད་གང་ལྟར་དམག་འཐབ་ལོ་རེམ་ད་དམག་ས་གི་གནས་སྟངས་དེ་ད་རུང་ཡང་ཏིག་ད་གང་ལྟར་ཛ་དྲག་གི་དེ་གང་ལྟར་གནས་སྟངས་ཅིག་གང་ལ་ཡོད་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ཨོ། ད་དེ་ཡང་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་དང་ཚོ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཀྱི་དེར་ད་ས་མཚམས་སུ་ན་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་གསེབ་ད་ལྟ་ཝོ་སི་ཆང་སི་ལབ་མཁན་དེར་གང་ལྟར་ཅིག་གྲོང་གསེབ་ཅིག་འདུག་བ། འོ་ད་དེ་གི་གྲོང་གསེབ་ད་གང་ལྟར་ར་ཤི་ཡའི་དམག་མི་ངས་གང་ལྟར་ད་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཟེར་བ། ཡང་མིན་དེ་ཟ་ཡས་ཀྱི་ཆེད་དུ་གང་ལྟར་ད་དེ་ཚོ་ཕྱོགས་ནས་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་གི་ཡོད་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ཡིན་ན་གང་ལྟར་ད་ཕར་ད་ཡུཀ་རེན་བྱང་ཤར་ཕྱོགས་ཀྱི་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་དང་ཡང་མིན་ན་ག་ལ་གང་འཚམ་རྦད་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་གང་འཚམ་གནས་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་5པའི་ད་ལྟ་ཚེས་16ཚོ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་གང་ལྟར་ཁ་སང་ང་ཚོ་ཕར་ད་ཡུཀ་རེན་བྱང་ཤར་ཕྱོགས་དེར་ད་གནས་སྟངས་དང་འབྲེལ་བའི་ཐོག་ནས་གང་ལྟར་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་སོང་། ད་དེ་སྤྱིར་བཏང་ད་ལྟ་གི་ཚེ་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ཕ་གི་ཕྱོགས་ལ་ད་དེ་འདྲའི་ར་ཤི་ཡའི་དམག་མི་ལ་ཕར་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་ཟེར་བ། ཡང་མིན་ད་ར་ཤི་ཡའི་དམག་མི་ག་ལ་གང་འཚམ་ད་གང་ལྟར་ཕར་ན་ཅིག་བཀག་ཡ་ད་བཀག་ཡ་རེད། ད་དེ་བཀག་ནང་ད་རྦད་དེ་ད་ཐར་ཁ་ཁ་ད་རྦད་ད་ཕ་གི་ཕྱོགས་ལ་ཡོད་དེ་ར་ཤི་ཡའི་དམག་མི་ཚང་མ་ཕར་ད་ཕྱིར་འབུད་བཏང་ཐུབ་ཡ་ཟེར་བ། ཡང་མིན་གང་ལྟར་ཕ་གི་ཕྱོགས་ད་གང་ལྟར་གནས་སྟངས་ཡིན་ན་ནས་གང་ལྟར་ད་རྦད་ཁ་ལོ་ད་དེ་འགྱུར་བ་དེ་ད་རུང་ཡང་གང་ལྟར་ད་དེ་ཞི་འཇམ་ཅིག་བཟོ་ཐུབ་མེད་དེ་གང་ལྟར་ཕར་གསལ་བསྒྲགས་སོགས་ད་ཛེ་ལན་སི་ཀི་ངས་གང་ལྟར་ཅིག་བྱས་འདུག་བ། འོ་ད་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་སྐད་ཆ་དེ་ག་རེ་བཤད་ད་གང་ལྟར་ད་རུང་ནས་གང་ལྟར་ཕར་ད་ཡུཀ་རེན་བྱང་ཤར་ཕྱོགས་གང་ལྟར་གནས་སྟངས་དེ་ད་ཏིག་ཛ་དྲག་པོ་ཞིག་དང་ཨ་ནི་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་གང་ལྟར་ཁོ་རང་ཕར་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་བསྡད་འདུག་ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ང་ཚོ་ཚེས་16ཡང་མིན་དེང་ད་ལྟ་ཚེས་17ཚོ་ན་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཕར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ཡིན་ན་དེ་ཡང་མིན་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ལ་ཡང་དེ་ག་ད་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་གང་ལྟར་ཕར་ཅིག་འགྲོ་བཞག་ར། དེ་ཕར་ན་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཕ་གི་ནང་ལ་དེ་རེད་ད་དམག་མི་རྨས་སྐྱོན་ཐེབས་རྒྱུ་བཟོ་འདྲ་ཡང་མིན་གང་ལྟར་དམག་མི་ཁ་ཤས་གང་ལྟར་ད་ཕར་གང་ལྟར་ད་དམག་ས་ན་དཀའ་ངལ་འཕྲད་ཀྱི་རེད་བ། འོ་ཁོ་ཚོ་ཐུག་བྱས་གང་ལྟར་ཕར་སེམས་གསོ་བཟོ་འདྲ་བཏང་། ཡང་མིན་གང་ལྟར་ཁོ་ཚོ་མཉམ་དུ་ག་རེ་ད་གང་ལྟར་ཕར་ཚུར་གང་ལྟར་གྲོས་བསྡུར་བྱས་ཏེ་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ང་ཚོ་ཕར་ཁ་ཟེར་དེ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་ད་དམག་ས་ཡང་མིན་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ཀྱི་དམག་ས་དེ་ད་རུང་ཡང་ཏིག་ཙམ་ད་ཛ་དྲག་པོ་ཞིག་དང་ཡང་མིན་གང་ལྟར་ཏིག་ཙམ་ད་ཞེད་སྣང་ཚ་བོ་ཞིག་གང་ལ་གང་ལྟར་ད་གནས་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་ཉམས་མྱོང་དེ་ཏིག་ཙམ་ང་ཚོ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་གང་ལྟར་ད་ལྟ་གི་རྩིས་ལ་ཕེབས་དང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ད་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་ཡས་ཀྱི་བཟོ་འདྲ་ཡང་མིན་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ནས་ད་ཕེབས་ཞེ་པོ་ཞིག་ད་འཛིང་ཡས་ཡང་མིན་གང་ལྟར་ཕེབས་ན་ཞེ་པོ་ཞིག་ད་ཁོང་ཚོ་ཅིག་ད་གང་ལྟར་མིག་དང་འདི་རིང་རུ་བ་འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ད་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཟ་གི་རེད་ཟ་གི་མ་རེད་རོ། ཡང་མིན་དེ་ལས་གལ་ཆེ་ད་གང་ལྟར་ཕེབས་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད་ར་ཤི་ཡའི་དམག་མི་བཀག་སྟེ་བཟོ་འདྲ་ཡང་མིན་གང་ལྟར་ཕེབས་ན་ཟེར་ད་ཡུཀ་རེན་དམག་མི་གང་ལྟར་ད་དེ་རེད་འཛིང་རགས་གལ་ཆེ་མང་པོ་ཞེ་པོ་བྱས་རོ། འོ་ད་དེ་གི་འཛིང་རགས་དེ་ཚོ་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་གཏོར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་གང་ལྟར་ད་མདང་དགོང་ཕལ་ཆེར་ཟ་ང་ཚོ་ཚེས་16ཐོག་ལ་ང་ཚོ་ཁ་ཟེར་དེ་ནེ་ཊོ་དེ་གང་ལྟར་དམག་དཔོན་ཅིག་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ས་དེ་གང་ལྟར་ད་སྤྱིར་བཏང་ད་ལྟ་གི་ཚེ་ལ་ཕེབས་ཡིན་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ད་ར་ཤི་ཡའི་དམག་མི་ནས་ཤུགས་ཆེ་བོ་ཞེ་པོ་འཛིང་ཡས་བཟོ་འདྲ་ཡང་མིན་གང་ལྟར་ཕེབས་ན་ཞེ་པོ་ཞིག་གང་ལྟར་ཁོ་ཚོ་ད་ཅིག་དོ་སྣང་འདྲ་བོ་ཅིག་གང་ལྟར་བྱས་ཅིག་འགོ་བཙུགས་འདུག་ར། འོ་དེ་འདྲ་ཅིག་འགོ་བཙུགས་ཀྱི་ཡོད་ན་ཡང་དེ་གི་འཕྲལ་ནས་རྦད་དེ་ད་ག་ཚད་དེ་ར་ཤི་ཡའི་དམག་མི་ངོས་ནས་དེ་རེད་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་དམག་མི་གི་འཛིང་རགས་ཚང་མ་གཏོར་ཡས་བཟོ་འདྲ། ཨ་ནི་འཛིང་རགས་ཚང་མ་གཏོར་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཏུ་ཟ་ཡས་ཏིག་གང་ལྟར་ཟ་ཐུབ་ཡས་ཏིག་ད་ཁག་པོ་རེད་ལབ་འདི་རེད། དེ་གང་ལྟར་ཁོ་རང་པའི་བསམ་ཚུལ་ཞིག་གང་ལྟར་ཅིག་བཤད་འདུག་ཨ་ནི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཚེ་ལ་ཕེབས་ད་ར་ཤི་ཡའི་ངོས་ནས་འཛིང་དང་ཨ་ནི་མཚོན་ཆ་བེད་སྤྱོད་ཞིག་དང་ཨ་ནི་གང་ལྟར་ཕེབས་ན་ད་གང་ལྟར་དམག་མི་གང་ལྟར་ཅིག་གྲངས་ཚད་ཞིག་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་ ད་ཡུཀ་རེན་བྱང་ཤར་ཕྱོགས་ཚང་མ་ཟ་ཐུབ་ཡས་བཟོ་འདྲ། ཡང་ན་ཡུཀ་རེན་བྱང་ཤར་ཕྱོགས་ནས་ཞེ་པོ་ཚུར་བརྒལ་བྱས་གང་ལྟར་ད་ཡུཀ་རེན་ཕྱོགས་ལ་འཛུལ་ཐུབ་ཡས་དེ་ཁག་པོ་རེད་ཟེར་གང་ལྟར་ཁོ་རང་དེ་རིང་གང་ལྟར་བསམ་ཚུལ་ཅིག་གང་ལྟར་ཅིག་བཤད་བཞག་ར། བསམ་ཚུལ་བཤད་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་སྤྱིར་བཏང་ད་ལྟ་གི་ཚེ་ལ་གང་ལྟར་ཕ་གི་ཕྱོགས་ད་ལྟ་ར་ཤི་ཡས་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་ད་གང་ལྟར་ཡང་ཉི་མ་ཁ་ཤས་ཀྱི་རྗེས་ནས་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་ཁས་ལེན་ཤུགས་ཁ་ལ་ད་ཕར་གང་ལྟར་ད་རྒོལ་ལན་ཤུགས་ཆེ་བོ་སྤྲད་ཐུབ་པའི་བཟོ་འདྲ། ཡང་མ་གང་ལྟར་ད་ཡུཀ་རེན་དམག་མི་ངོས་ནས་ད་གང་ལྟར་ཁོང་ཚོ་བཀག་ཐུབ་ཀྱི་རེད་ལབ་འདི་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ང་ཁ་ཚ་དེ་ད་ལྟ་ཙམ་ད་ཕ་གི་ཕྱོགས་ནས་ཤུགས་ཆེ་བོ་ཞིག་འཛིན་གྱི་རེད། གང་ལྟར་ད་དེ་གི་ཤུགས་ནས་ཡང་རྦད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ར་ཤི་ཡའི་ལག་པར་ཤོར་རེད་ཟེར་བ། ཡང་མ་གང་ལྟར་ཕ་གི་ཕྱོགས་ནས་ཡང་ན་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་རག་གི་མིན་པའི་དེ་རེད། གང་ལྟར་ཡང་ཕལ་ཅིག་བསམ་ཚུལ་ཡང་དེ་རེད་གང་ལྟར་ཕལ་གླེང་སློང་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཡིན་མ་ང་ཚོ་དེ་མཉམ་དུ་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཕ་གི་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ད་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་འཛིང་བསྡད་རེད་བ། འོ་དེ་འཛིང་ཡས་དེ་ལ་གཞིགས་བྱས་ཡང་རྦད་དེ་ཚང་མ་བྱང་ཤར་ཕྱོགས་ལ་དོ་སྣང་བྱས་སོང་ར། ཡང་མར་ཚང་མ་གང་ལྟར་ཕ་གི་ད་བྱང་ཤར་ཕྱོགས་ལ་རྦད་དེ་ད་ཅིག་མིག་དེ་རེད་དེ་རེད་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཡང་དེ་ད་ཕར་ཅིག་མདང་དགོང་ད་ང་ཚོ་ཁ་ས་དེ་ཕྱི་ཟླ་5་པའི་དེ་ད་ཚེས་15 16་དེ་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད། ད་སྔོན་མ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ཁི་རི་མི་ཡ་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་ཐབས་ཤེས་བྱས་ཡོད་ཟེར་བ། ཡང་མ་དེ་ཚོ་ནང་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་དེ་ད་ལན་དེ་ད་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ཨ་རི་གི་མཚོན་ཆ་ཞེད་སྣང་ཚོ་དེ་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་ད་ཨེག་ཊེམ་ལབ་མཁན་རེད་བ། འོ་དེ་ཚོ་བེད་སྤྱོད་བྱས་ད་ཕ་གི་ན་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཤག་ལབ་དེ་རེད། གང་ལྟར་ཕ་གི་ཡང་གསལ་བསྒྲགས་ཤིག་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱེད་དུས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེའི་གཏོར་སྐྱོན་ཤུགས་ཆེ་བཏང་ཡ་ཐབས་ཤེས་བྱས་དེ་ལ་རྦད་དེ་ལམ་ལྷོང་དེ་གལ་ཆུང་ཡོད་མ་རེད། དེ་ལས་ལྡོག་སྟེ་རྦད་དེ་མཐའ་མ་ནང་བྱུང་ཨ་རི་གི་དེ་རེད་མཚོན་ཆ་ཞེད་སྣང་ཚ་བོ་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གཏོར་བ་ཡིན་མདོག་མདོག་ཡིན་ན་རེད་མིན་ཡང་མ་རེད་གང་ལྟར་བཀག་ཡིན་ལབ་དེ་རེད། གང་ལྟར་ཕ་གི་ཁོང་ཚོ་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་དུ་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟིག་ལ་ཡུཀ་རེན་གྱི་ངོས་ནས་ད་རྦད་དེ་བྱང་ཤར་གཅིག་པུ་ལ་དོ་སྣང་བྱས་ཙམ་མ་ཡིན་པ་ཨ་ནི་ཡང་དེ་གི་མཉམ་དུ་གང་ལྟར་ད་ད་2014་ལ་ཟ་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་དམག་སྒར་ཟེར་བ། ར་ཤི་ཡའི་དམག་མི་ལ་གང་ལྟར་ཕ་གི་དཀའ་ངལ་ཅིག་སྤྲད་ཐབས་ཤེས་བྱས་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཡུཀ་རེན་ཤར་ཕྱོགས་ཚོ་ལ་གང་ལྟར་ད་གང་ལྟར་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་རེད། གང་ལྟར་ཕ་གི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་ཚེ་ལ་གང་ལྟར་ད་དམག་ས་ཁྱོན་ཡོངས་ཁོ་རང་ནང་ཏོག་ཙམ་གང་ལྟར་ད་འགྱུར་བ་གལ་ཆེ་བོ་ཞིག་ཡོང་གི་ཡོད་ཟེར་བ། ཡང་མ་གང་ལྟར་དམག་ས་ཁྱོན་ཡོངས་ཁོ་རང་གི་གནས་སྟངས་དེ་ཏོག་ཙམ་གང་ལྟར་ད་ཛ་དྲག་པོ་ཞིག་གང་ལྟར་ད་གནས་འདྲ་བོ་ཅིག་ཆགས་ད་ཤར་བ་ནི། ད་དེ་གི་ཛ་དྲག་པོ་དེ་གི་ཁྲོད་ནས་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་ཡང་མ་ཟླ་བ་ཁ་ཤས་ཀྱི་རྗེས་ནས་ཡང་ཏོག་ཙམ་ད་འགྱུར་བ་ཏོག་ཙམ་གང་ལྟར་གལ་ཆེ་བོ་ཟེར་བ། ཨ་ནི་དེ་གི་འགྱུར་བ་དེ་ཡང་གང་ལྟར་དམག་ས་ཁྱོན་ཡོངས་ལ་དེ་གང་ལྟར་ཕ་གི་ད་ཁྱད་པར་བཟོ་ཡ་ཟེར་བ། ཡང་མ་ཤུགས་རྐྱེན་སྤྲད་ཐུབ་པའི་དེ་རེད་ཕལ་ཆེར་ད་ཅིག་ཡོང་སྲིད་བསམ་རོ། ད་ཡིན་ན་དེ་ཡོང་གི་ཡོད་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། ད་དེ་ཡང་ད་ངས་ཡོང་སྲིད་ཀྱི་རེད་ལབ་ཡ་རྒྱུ་མཚན་དེ་ད་གང་ལྟར་ད་ཁ་སང་དང་ཚོ་སྤྱི་ཟླ་5་པའི་ད་ཚེས་11 12་དེ་འགོ་བཙུགས་བྱས་ད་ར་ཤི་ཡ་གི་དེར་ཡུཀ་རེན་བྱང་ཤར་ཕྱོགས་ནས་ད་གང་ལྟར་ད་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ངེས་ཟེར་བ། ཨ་ནི་དེའི་འཛིང་ངེས་དེ་གང་ལྟར་ད་གློ་བུར་དུ་ཞེ་པོ་ཅིག་གང་ལྟར་ཕ་གི་ཁོ་ཚོ་ཅིག་འགོ་རུ་ཅིག་གང་ལྟར་བཙུགས་སོང་བ། འོ་དེ་ཚོ་ཚང་མ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ཏོག་ཙམ་གང་ལྟར་དམག་སྤྱི་གསར་པ་ཟེར་བ་ཡང་མ་ཏོག་ཙམ་ཐབས་ཇུས་གསར་པ་ཞིག་གང་ལྟར་བཏིང་གི་མེད་རེད་བསམ་དེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད། ད་དེ་གི་དམག་སྤྱི་དང་ཐབས་ཇུས་གསར་པ་དེ་གི་ཁྲིམས་ད་གང་ལྟར་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་པའི་ཟེར་བ་ཡང་མ་གང་ལྟར་ར་ཤི་ཡ་ལ་ཏོག་ཙམ་གང་ལྟར་ཕ་གི་གོ་སྐབས་དང་མ་སོང་ན་ད་མང་ང་ཞིག་རག་གི་དེ་གང་ལྟར་ཕ་གི་ཐབས་ཤེས་ཤིག་བྱེད་ཀྱི་མེད་རེད་བསམ་དེ་གང་ལྟར་ད་ཅིག་གནས་སྟངས་ཤིག་རེད་ཤག་རེད་བ། འོ་དེ་སོང་ད་དེ་འདྲ་གང་ལྟར་ད་ཐབས་ཤེས་དང་དེ་འདྲ་གང་ལྟར་ཕ་གི་ཅིག་དམག་སྤྱི་གསར་པ་བཏིང་ཡ་ནང་ད་གི་ད་དེ་ལ་གང་ལྟར་ད་ཡང་ཕ་གི་གང་ལྟར་ད་འབྲས་བུ་ཞིག་ཐོན་གྱི་ཡིན་ནམ་གང་ལྟར་དེ་ལ་གང་ལྟར་འགྱུར་བ་ཞིག་སླེབས་དགོས་རེད། ད་འགྱུར་བ་དེ་ཡག་ག་སྡུག་ག་ག་རེ་མ་གང་ལྟར་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཕལ་ཆེར་ཅིག་བྱས་ན་ད་ཉི་མ་ཁ་ཤས་ད་ཞག་ཉི་མ་གཅིག་གཉིས་ལ་ཞག་རེད་བ། ད་གང་ལྟར་བདུན་ཕྲག་གཅིག་གཉིས་རྗེས་ལ་ཡང་མིན་ཟླ་བ་ཁ་ཤས་རྗེས་ལ་ཕ་གི་ཏོག་ཙམ་འགྱུར་བ་གལ་ཆེ་བོ་ཞིག་གང་ལྟར་ད་ཡོང་བ་དེར་གང་ལྟར་རྟགས་མཚན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དཔེར་ན་ང་ཚོ་ཁ་ཚ་དེ་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ཤུགས་ཆེ་བོ་འཛིང་བསྡད་ས་དེར་ཡུཀ་རེན་གྱི་གྲོང་གསེབ་ཚན་ད་ཝོ་ཆང་སི་ལབ་མཁན་དེ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་རྦད་དེ་སང་ཉིན་གནངས་ཉིན་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད་དེ་ག་ད་ཉེན་ཁ་དེ་སླེབས་འདུག་བ་རེད་བ། འོ་དེ་ར་ས་འདི་ཤོར་ཚར་རྗེས་ལ་ཡང་འགོ་ནས་ཁོ་ཚོ་ས་ཁུལ་གཞན་མ་ཟ་ཡ་དེ་ག་ད་ཐབས་ཤེས་བྱེད་རེད་བ། འོ་དེ་ར་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཚིག་ལ་གང་ལྟར་ཕ་གི་དམག་ས་ནང་ལ་ཏོག་ཙམ་ད་གང་ལྟར་ཁ་ལ་ད་འགྱུར་བ་ཏོག་ཙམ་ད་ལོག་པ་རོ་ཡོང་བ་དེ་རེད། གང་ལྟར་ད་རྟགས་མཚན་སྟེང་རུ་བ་ད་ཡིན་ན་དེ་ག་འདྲ་རོ་ཡོང་མི་ད་དེ་ད་ཐང་ད་ང་ཚོ་ད་རྗེས་ལ་ད་ཡ་རོ་ཅིག་ཆགས་ད། དེ་ཕྱི་ད་དེ་མ་ཡང་ཏོག་ཙམ་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་5་པའི་ད་ཚེས་16་ནས་འགོ་བཙུགས་བྱས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ད་ག་ས་དེ་རྒྱ་ནག་གི་ནང་དེ་རེད་ད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡིན་པ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་དེ་རེད་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་བྱས་ནི་ཁོ་གཉིས་ངོས་ནས་དེ་རེད་ད་འཛམ་གླིང་རྒྱལ་སྤྱིའི་ཁོ་རང་གི་ད་ཆབ་སྲིད་གནས་སྟངས་དང་དེ་རེད་བདེ་སྲུང་གི་གནས་སྟངས་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ ད་ལྟ་རང་གི་དེ་རིང་གང་ལྟར་ད་དཀའ་ངལ་ཤུགས་ཆེ་ཆེ་ད་ང་ཚོ་ཁ་ལོ་ད་བདེ་སྲུང་གི་ད་རྙོག་དྲ་དེ་ད་ར་ཤི་ཡ་ནས་ཡུཀ་རེན་གཉིས་དམག་དེ་ག་ལ་གང་ལྟར་ཁོ་གཉིས་གྲོས་བསྡུར་སོགས་ག་ལ་གང་ལྟར་མང་པོ་བྱས་ཡོད། དེ་རིང་གང་ལྟར་ད་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་གྱི་འདུག་ཨོ། ད་དེ་ད་དུང་གང་ལྟར་ཁོ་གཉིས་ཀྱི་གྲོས་བསྡུར་ག་རེ་མོ་ག་རེ་བྱས་ན་ད་གང་ལྟར་ཁོ་གཉིས་ཀྱི་མིག་འདིར་ས་ཨ་ནི་ཁོ་གཉིས་གང་ལྟར་ཕེ་ཐང་ཚོ་ཁ་ལོ་ད་དེ་གང་ལྟར་མཛུབ་གུ་བཙུགས་ས་དེ་ཨ་རི་གི་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ད་ཅིག་ཤ་ད་ཤ་རོ་ད་དེ་ཡང་ནུབ་ཕྱོགས་རྒྱལ་ཁབ་ལ་ཡི་སྐབས་སུ་ད་གང་ལྟར་མཛུབ་གུ་བཙུགས་ས་ཡིན་ན་མིན་ན་གང་ལྟར་ད་ཨ་རི་འདྲ་བོ་ལ་གང་ལྟར་ཁོང་ཚོ་ཅིག་ཆགས་ཀྱི་འདུག་ཨོ། ད་དེ་གང་ལྟར་ད་དུང་གང་ལྟར་ཨ་རི་གི་སྲིད་ཇུས་འཛིན་སྟངས་དང་ཨ་ནི་ཨ་རི་གི་དེ་རིང་གང་ལྟར་ད་ཐག་གཅོད་བྱེད་སྟངས་མང་པོ་ཞེ་པོ་ཞིག་ནོར་ལ་བརྟེན་བྱས་ཨ་ནི་ད་ལྟ་གི་དུས་ཚོད་གང་ལྟར་ད་འཛམ་གླིང་གི་ནང་ལ་དེ་རིང་ད་ཁ་ལོ་ང་ཚོ་དམག་འཁྲུག་གི་དེ་རིང་ཡང་དུས་ཚོད་ཅིག་སླེབས་ཀྱི་ཡོད་ཟེར་ར། ཡང་མིན་ན་ང་ཚོ་ཁ་ལོ་ད་གང་ལྟར་ཕན་ཚུན་བར་ལ་མཚོན་ཆ་འགྲན་བསྡུར་བྱེད་གང་ལྟར་ད་ཕེ་དུས་ཚོད་ཨ་ནི་དེ་ལས་ཞེད་སྣང་ཚ་དེ་ད་གང་ལྟར་རྡུལ་ཕྲན་མཚོན་ཆ་སྒང་ལ་ཞེ་པོ་དོ་སྣང་བྱས་ཟེར་ར། ཨ་ནི་རྡུལ་ཕྲན་མཚོན་ཆ་སྒང་ལ་ཞེ་པོ་ཅིག་གང་ལྟར་ད་དེ་འདྲའི་ཁ་ལོ་ད་སྔར་དང་མ་འདྲ་གང་ལྟར་ད། དེ་ཁ་ལོ་ད་འགྱུར་བ་མང་པོ་ཞེ་པོ་ཞིག་གང་ལྟར་སླེབས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཨ་རི་གི་སྲིད་ཇུས་དེ་ནང་དང་ཨ་ནི་ཨ་རི་གི་དེ་རིང་གང་ལྟར་ཐག་གཅོད་ཞིག་དང་ཉོ་བ་ལ་བརྟེན་བྱས་བྱུང་བ་རེད། ཏོག་ཏོག་དེ་རིང་གང་ལྟར་པའི་རྐྱེན་ཅིག་གི་བཟོ་འདྲ་དེ་རིང་གང་ལྟར་ཁག་དཀྲི་མང་པོ་ཞེ་པོ་ཞིག་གང་ལྟར་ཕར་ད་ཨ་རི་ལ་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་འབྲེལ་བ་དང་རྦད་དེ་སྔོན་མ་ལོ་རྒྱུས་ཀྱི་འབྲེལ་བ་དང་མ་འདྲ་བ་རྦད་དེ་ད་ཁ་ལོ་ད་རྦད་དེ་དུས་རབས་གསར་པ་གི་འབྲེལ་བ་ཡང་མ་རེད་གང་ཚོ་ཁ་ལོ་ད་ངོ་བོ་དང་མ་སོང་ན་གསར་བ་ཅིག་གི་དེ་འདྲའི་འབྲེལ་བ་འདྲ་བོ་ཡིན་མདོག་མདོག་དེ་ག་ད་བས་ཁོང་ཚོ་ཅིག་མཉམ་རུབ་ཀྱི་དེ་འདྲའི་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་ད་དེ་གི་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཁ་ལོ་ད་རྦད་དེ་དམ་པོ་དང་ཞེ་པོ་ཞིག་གང་ལྟར་རྦད་དེ་ད་གཏིང་ཟབ་པོ་ཡིན་པ་དེ་རིང་གང་ལྟར་བས་ཁོང་ཚོ་ཅིག་རྣམ་འགྱུར་ས་དེ་རིང་གང་ལྟར་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་གཏིང་དུ། ཨ་ནི་དེ་གི་ད་བསྟན་ད་ཁོ་གཉིས་རྦད་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་དེ་སྐད་ཆ་བཤད་སྟངས་ལ་ལྟ་དང་རྦད་དེ་ད་རྦད་དེ་རྒྱ་ནག་ལ་རེམ་ད་གང་ལྟར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཁོ་ལ་ཞེ་པོ་ཉེ་བོ་དེ་གང་ལྟར་བས་ཁོའི་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་དཔེར་ན་ང་ཚོ་ཁ་ཚ་དེ་ད་རྒྱ་ནག་གི་དེ་རེད་ད་ང་ཚོ་གང་ལྟར་ཚོགས་ཁང་འདྲ་བོ་ཅིག་ན་ད་ལྟ་ཞི་ཅིན་ཕིང་དང་པུ་ཏིན་མཉམ་དུ་གང་ལྟར་བས་གཏམ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་གི་གཏམ་བཤད་བྱས་དེ་བྱེད་སྐབས་སུ་ཨ་ནི་པུ་ཏིན་གྱིས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་ད་རྦད་དེ། ཁོ་གཏམ་བཤད་བྱེད་སྐབས་སུ་ཨ་ནི་ཁོ་ལ་དེ་འདྲ་ཡི་ད་ཁ་ལ་ང་ཚོ་སྐད་སྒྱུར་བྱེད་མཁན་དགོས་ཀྱི་ཡོད་དེ་ཁོ་རྦད་དེ་དྲན་པ་བྱེད་ཤག་ད་འདི་ག་རེ་ཟེར་རྡོག་རྡོག་ག་རེ་ཟེར་ཁོ་རྦད་གཏམ་བཤད་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་སྐད་ཆ་སོང་ཨ་ནི་ར་ཤི་ཡའི་སྐད་དེ་རྒྱ་མིས་མི་གོ་ཚིག་མ་རོ་གོ་ཚིག་མ་རོ་བ། འོ་ད་སོ་ཁོ་ལ་གང་ལྟར་ད་དེ་ད་ར་ཤི་ཡ་དང་རྒྱ་མིའི་སྐད་སྒྱུར་མཁན་དེ་གང་ལྟར་ད་སྐད་སྒྱུར་དེ་དགོས་རེད་བ། འོ་དེ་དགོས་དེ་རྦད་དེ་དྲན་པ་བྱེད་ཤག་དེ་དྲན་པ་བྱེད་ག་རེ་བྱས་ནས་བརྗེད་དྲན་པ་དེ་ག་རེ་བྱས་ནས་བརྗེད་རེད་ཟེར་ད་རྦད་དེ་སྤྱི་བཏང་ཁོ་གཏམ་བཤད་བྱེད་ས་དང་ཁོ་རྦད་དེ་ད་ཕེ་ཁ་ལོ་ད། ད་ང་ཚོ་ཁོང་ད་ཕལ་ཅིག་ཁོ་རང་སྐད་ཆ་བཤད་ས་དེ་རྦད་དེ་རྒྱ་ནག་གི་ས་ཆ་ཨ་ནི་རྒྱ་ནག་གི་དེ་རིང་ག་ད་ཚོགས་ཁང་རུ་ཆར་བ་འོ་དེ་འདྲ་ཡིན་ན་རྦད་དེ་དེ་ཁོ་རང་གི་ནང་འདྲ་བོ་ཅིག་ཚོར་སོང་ཟེར་བས། དོ་དོ་བྱས་ན་ཁོ་རང་གི་ད་དོ་དོ་གང་ད་ར་ཤི་ཡ་ཡིན་པ་ར་ཅིག་ཚོར་སོང་ཟེར་བ། འོ་དེའི་ཤུགས་ལ་གང་ད་ད་འོག་ལ་དེ་ཉན་མཁན་ད་མི་ལ་དེ་འདྲ་ད་སྐད་སྒྱུར་དགོས་ཀྱི་མེད་ཟེར་བ། ཡང་མིན་ན་ཁོང་ཚོ་གང་ད་ཚང་མས་ར་ཤི་ཡའི་སྐད་གོ་ཚིག་གི་དེ་གང་ད་བས་ཁོ་ལ་ཚོར་བ་འདྲ་བོ་ཅིག་སླེབས་སོང་ཟེར་བ། ད་དོ་དོ་གང་ད། རྒྱ་ནག་དེ་ཁོང་གི་རྦད་དེ་ནང་འདྲ་བོ་ཅིག་ཚོར་སོང་ཟེར་དེ་རིང་ག་ད་ཁོ་རང་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་ད་ད་ལྟ་དེ་ལ་རྦད་དེ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་དམ་པོ་དང་ཞེ་པོ་ཅིག་གང་ད་བས་ཁ་ལོ་ད་དེ་ད་གཏིང་ཟབ་པོ་ཡིན་པ་དེ་རིང་ག་ད་བས་ཅིག་རྣམ་འགྱུར་དེ་ག་ད་ཤུགས་ཆེ་བོ་ཞེ་པོ་ཅིག་གང་ད་བསྟན་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱི་བཏང་ད་ད་ངོ་ད་ད་ངས་ཁ་ས་བརྙན་ཐུང་དེ་ད་དེ་610་ནང་བཤད་པ་ནང་ད་ཡི་ཁ་ས་དེ་ད་པུ་ཏིན་ནས་དེར་ཡུཀ་རེན་ལ་དམག་དང་པོ་མ་རྒྱག་སྔོན་གྱི་ཉི་མ་གཉིས་གསུམ་གྱི་སྔོན་ལ་པུ་ཏིན་ཕར་རྒྱ་ནག་ལ་འགྲོ། ཨ་ནི་རྒྱ་ནག་འགྲོ་ཡ་ཙམ་མ་ད་ག་ད་ཕི་ན་ལ་ད་ཞི་ཅིན་ཕིང་དང་ཐུག་བྱས་ཨ་ནི་ཁོང་གཉིས་ངོས་ནས་ཕར་མཉམ་རུབ་ཀྱི་དེར་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། རྒྱ་ནག་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཨིན་ཇི་སྐད་དུ་མ་སོང་ན་no limit་ལབ་རོ། no limit་ལབ་ཁོ་ཚོ་ཚད་མེད་ལབ་རོ། ད་རྦད་དེ་ཞེ་པོ་ཅིག་གཏིང་ཟབ་པོ་དེ་རེད། ཁོ་ཚོ་བས་ད་གསལ་ལ་བྱ་རོ་བ། འོ་དེ་ཆེ་བ་ནང་ད་ཀྱང་དེའི་འབྲེལ་བ་དེ་ད་གང་ལྟར་མུ་མཐུད་འགྲོ་གི་ཡོད་ཟེར་རོ། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་རུང་དེ་ལས་རྦད་དེ་ད་ཡག་རུ་ཨ་ནི་དེ་ལས་རྦད་དེ་གཏིང་ཟབ་རུ་འགྲོ་ཡོད་དེ་རེད། ག་ད་རྣམ་འགྱུར་ས་དེ་རེད། ག་ད་ཁོ་ཚོས་ད་བརྡ་ལན་ཤུགས་ཆེ་བོ་ད་ལྟ་ཅིག་སྤྲད་རོ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་ཟེར་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ག་ད་ད་ཅིག་ཟབ་པོ་ཡིན་དེ་རེད། ག་ད་ཁོ་ཚོ་བས་ཅིག་བརྡ་ལན་ཅིག་ག་ད་ཅིག་སྤྲད་འདུག་ར། དེ་སྤྲད་ཙམ་མ་ཡིན་པ་ནི་རྦད་དེ་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ག་ད་ད་ཆབ་སྲིད་ཀྱི་ཐོག་ནས་ག་ད་སེལ་ཐབས་ཤེས་བྱེད་ཡོད་ཟེར་ར། ཡང་མར་ག་ད་ཞི་བའི་ཐོག་ནས་སེལ་དེ་ག་ལ་ག་ད་ད་རྦད་དེ་གཉིས་ཆར་གྱི་མེ་རིན་དང་རྒྱབ་སྐྱོར་ཡོད་ཟེར་ག་ད་བས་ཡང་ད་མཉམ་རུབ་ཀྱི་དེ་གསར་འགོད་གསལ་བསྒྲགས་གལ་ཆེ་བོ་རོགས་ཅིག་བྱས། ཨ་ནི་ད་དེའི་ཉིན་ད་ད་ག་ས་དེ་ཨ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེར་ད་ཕ་ཨ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་རྒྱ་ནག་ལ་རྦད་དེ་ཞེ་པོ་གཏད་ར་དང་གཏད་ར་ག་རེ་བཏང་ས་རྦད་དེ་རྒྱ་ནག་གི་ངོས་ནས་ད་ཨ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་མཇུག་སྒྲིལ་ཡས་ཟེར་བ། ཨ་ནི་དེའི་དཀའ་ངལ་སེལ་སྒང་ལ་ཞེ་པོ་ཞིག་དཀའ་ལས་རྒྱག་གི་ཟེར་བ། ཡང་མར་དེའི་སྒང་ལ་ཐབས་ཤེས་ཞེ་པོ་ཞིག་ད་ཅིག་བྱེད་ཀྱི་ཟེར་བ། འོ་དེ་བྱེད་སྒང་ལ་རྦད་དེ་ད་ཅིག་ཐུགས་རྗེ་གནང་ལབ་ཡ་འགྲོ་ཡིན་ན་ཡང་ག་ད་དེ་རེད། ག་ད་རྦད་ཅིག་ཁ་ལོ་ད་ཡག་པོ་ཡིན་དེ་རེད། ག་ད་དེ་ར་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཟེར་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ག་ད་སྔར་དང་མ་འདྲ་བ་ག་ལ་གང་འཚམ་རྦད་དེ་ད་ཚད་མཐོ་རུ་གང་ལ་རེད་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་ཞེ་པོ་ཟབ་པོ་དང་ཨ་ནི་ཁོ་གཉིས་ཞེ་པོ་དཔེ་དེ་ད་ཅིག་ཉེ་བོ་ཆགས་ཤག་ལབ་ཡི་སྐབས་སུ་ཡང་མི་ཁ་ཤས་ལམ་སང་སེམས་ནང་ལ་ད་དོགས་པ་གི་བཟོ་འདྲ་དྲི་བ་དེ་ག་རེ་སླེབས་རེད་ཟེར། དེ་གང་ལྟར་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཕྱི་ཚུལ་གྱི་འབྲེལ་བ་ཙམ་མ་ཡིན་པ། ཕྱི་ཚུལ་གྱི་འབྲེལ་བ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་ཁོ་གཉིས་ལ་རྦད་དེ་དཀའ་ངལ་ཞེ་པོ་ཡོད་བཟོ་འདྲ། ཡང་མིན་ཁོ་གཉིས་རྦད་དེ་ཞེ་པོ་གང་ལྟར་ཤུགས་ཆེ་ཡ་རེད་ལབ་མཁན་དེ་ལ་ཡ་རེད་བ། ད་དེ་ཡང་རྦད་དེ་དེ་འདྲ་ལབ་ན་མ་འགྲིག་གི་གལ་མ་ཁ་ས་ད་རྒྱ་ནག་དང་ར་ཤི་ཡ་གཉིས་དེ་གང་ལྟར་ལོ་རྒྱུས་ཐོག་ནས་རྦད་དེ་ཞེ་པོ་དེ་འདྲ་འཆམ་པོ་ཡོད་ད་གལ་མ་རེད་བ། ད་སྤྱིར་བཏང་ཁོ་གཉིས་དེ་འདྲ་ཆབ་སྲིད་གང་ལྟར་ཏིག་ལྟ་བ་གཅིག་པ་འདྲ་བོ་དང་ཏིག་གང་ལྟར་ལངས་ཕྱོགས་གཅིག་པ་འདྲ་བོ་འཁེལ་གྱི་ཡོད་དེ་ནས་གང་ལྟར་ད་སྔོན་མ་ལོ་རྒྱུས་ནང་ལ་ཁོ་གཉིས་ཏིག་རྙོག་དྲ་ཤུགས་ཆེ་བོ་ཡོད་ད་རེད་བ། ད་དཔེར་ན་ད་ཁོ་ད་ལྟ་རྦད་དེ་ཕར་ལམ་སང་དེ་རེད་གསལ་ཁ་བསྟན་པ་ཙམ་མ་གཏོགས་གཞན་མ་རྒྱ་ནག་གི་ས་ཆ་ག་ལ་གང་འཚམ་ཞིག་ར་ཤི་ཡའི་མངའ་འོག་ལ་བཅུག་ཚར་རྒྱུ་རེད་བ། དཔེར་ན་ད་ན་ནིང་ད་རྒྱ་ནག་ངོས་ནས་དེ་འདྲའི་དེ་གི་ས་ཆ་ཚོ་ལ་རྦད་དེ་རྒྱ་ནག་གི་མིང་བཏགས་ཡ་དེ་རེད་གང་ལྟར་ད་ཅིག་ཁ་ལ་ས་གནས་ཚུལ་དེ་ར་ག་ལ་བྱུང་རེད་བ། འོ་དེ་ར་སོང་ད་སྤྱིར་བཏང་ཁོ་གཉིས་ཀ་ནས་ཁོ་གཉིས་ལོ་རྒྱུས་ཀ་ནས་དཀའ་ངལ་དང་དེ་རེད་ག་ད་དཔེ་རྙོག་དྲ་མང་པོ་ཞིག་ལ་གཞིགས་བྱས་ད་ལྟ་གི་ཁོ་གཉིས་ཀྱི་འབྲེལ་བ་དང་ད་ཁོ་ཕྱི་ཚུལ་ཙམ་ཞིག་མ་གཏོགས་ཞེ་པོ་ཟབ་པོ་ཡོད་མ་ལབ་མཁན་དེ་ར་ཡ་རེད་དེ། ཡིན་ནའང་དེ་ག་ད་ཡིན་ནའང་དེ་ག་ད་ད་ལྟ་དེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ད་ཕྱི་ཚུལ་ཙམ་མ་ཡིན་པ་དངོས་གནས་ཚུལ་ག་ལ་གང་འཚམ་ཟབ་པོ་ཞིག་ག་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་དེ་གསལ་བོ་དེ་ག་ལ་ཆགས་ས་ད་ག་ད་ད་ལྟ་དེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་དེ་ཕན་ཚུན་གཉིས་ཆ་ལ་འགལ་དགོས་ཡོད་རེད། རྡོག་རྡོག་བཤད་ན་ད་གལ་སྲིད་རྒྱ་ནག་ལ་ར་ཤི་ཡ་འགལ་བ་ནང་ལྟར་གྱི་ར་ཤི་ཡ་ལ་རྒྱ་ནག་དེ་དགོས་ཀྱི་མེད་ན་ནི་དེ་འབྲེལ་བ་དེ་ནས་ཡག་པོ་འགྲོ་ཐུབ་ཀྱི་མ་རེད་བ། ཡིན་ན་དེ་འདྲ་མ་ཡིན་པ་དེ་ལས་ལྡོག་སྟེ་རྒྱ་ནག་ལ་ཡང་ར་ཤི་ཡ་དེ་ཞེ་པོ་དགོས་ཀྱི་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ར་ཤི་ཡ་ལ་ད་རྒྱ་ནག་དེ་རྐྱང་དགོས་ཡོད་ད་ལྟ་དེ་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་ག་ད་ཚོང་པ་དང་མ་སོང་ལ་ག་ད་གཉིས་ཆ་ལ་ཁེ་བཟང་ཡོད་སོང་ཙང་ཨ་ནི་ཚོང་དེ་མཉམ་དུ་རྒྱབ་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་ལ་ཞིག་བྱས་ད་ལྟ་དེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་འབྲེལ་བ་ད་ལྟ་ཕྱི་ཚུལ་ཙམ་མ་ཡིན་པ་གང་ལྟར། ཕྱོགས་གང་ཅིའི་ཐད་ནས་ད་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་ཟེར་བ། མཉམ་རུབ་གང་ལྟར་ཕེ་ད་གང་ལྟར་འབྲེལ་བ་བཞག་ག་དེ་གང་ལྟར་ད་ག་ལ་གང་འཚམ་གང་ལྟར་གཏིང་ཟབ་པོ་བྱེད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཕྱིར། ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཁ་ས་དེ་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ད་ང་ཚོ་ཁ་ས་དེ་རྒྱལ་ཁབ་ཕན་ཚུན་གཉིས་རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་བཞག་སྟངས་དེ་གང་ལ་ད་དཔེར་ན་ང་ཚོ་ཏིག་ཁ་ལོ་དེ་རེད་ད། སྡོམ་ཚིག་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ཟེར་ད་གང་ལྟར། རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་བཞག་ཡ་ཡིན་ན་རེད། ང་ཚོ་ཁ་ལོ་ད་དེ་རེད་ཆབ་སྲིད་ཀྱི་དེ་རེད་འཕོ་འགྱུར་ནང་ལ་རྦད་དེ་དེའི་རྣམ་པ་གནས་ཐུབ་མཁན་གྱི་དེ་རེད་གྲོགས་པོ་དེ་རེད་རྩ་བ་ཉིད་ནས་མེད་ལབ་པ་རེད། རྡོག་རྡོག་བཤད་ན། ར་ཤི་ཡ་དང་རྒྱ་ནག་གཉིས་དེ་ད་ལྟ་འཆམ་པོ་ཡོད་པ་ནང་ལྟར་གྱི་ད་མ་འོངས་པ་རྦད་དེ་ད་རྦད་དེ་ག་དུས་ན་དེ་རེད་ཁོ་གཉིས་འཆམ་པོ་ཆགས་ཐུབ་ཀྱི་མ་རེད་ལ་རེད་བ། འོ་དེའི་ཤུགས་ལ་རྡོག་རྡོག་ད་ལྟ་འཆམ་པོ་ཡོད་ན་འགྲིག་གི་རེད། རྡོག་རྡོག་ད་ལྟ་འཆམ་པོ་དེ་གཉིས་ཀ་ལ་ཁེ་བཟང་ཡོད་རེད་བ། འོ་དེ་ནང་ལྟར་གྱི་ད་ལྟ། མ་འོངས་པ་འཆམ་པོ་མ་བྱུང་ལ་གཞིགས་བྱས་ད་ལྟ་འཆམ་པོ་བྱེད་མི་དགོས་དེ་འདྲ་ག་ད་ལྟ་གནད་འགག་དེ་གལ་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་གང་ལྟར་ཁོ་གཉིས་གཉིས་ཆ་ལ་ད་གང་ལྟར་འགལ་དགོས་ཡོད་ཟེར་བ། གཉིས་ཆ་གང་ལྟར་ཕན་ཐོགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་དེ་ལ་ད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དང་ད་ག་ལ་གང་ཚ་གང་ལྟར་ད་ཚད་མཐོ་བོ་ཞིག་སླེབས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལས་ཤར་ན་ད་དེ་གི་ཚད་མཐོ་སླེབས་ཀྱི་ད་གང་ལྟར་ཕེ། དེ་བཟོ་མཁན་གྱི་རྒྱུ་རྐྱེན་འདྲ་བོ་དེ་གང་ལྟར་དང་པོ་ད་ར་ཤི་ཡ་ཡུཀ་རེན་དམག་དེ་ད་ཡིན་པ་རེད་བ། ད་དེ་གང་ལྟར་ཁོ་གཉིས་ཞེ་པོ་འབྲེལ་བ་དེ་གང་ལྟར་དམ་པོར་བཏང་འདྲ་བོ་ཅིག་ཆགས་ད་ཤོར་བ་ནི་དེ་གི་མཉམ་དུ་ད་ཨ་རི་ངོས་ནས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ། རྒྱ་གར་རྒྱ་མཚོ། ཐའེ་ཝན། ཨ་ནི་ཤར་ཨེ་ཤི་ཡའི་ནང་ལ་གང་ལྟར་ད་འཐབ་ཇུས་སྟེང་དང་དམག་སྤྱིའི་སྟེང་དང་སྲིད་སྤྱིའི་སྟེང་དང་མང་པོ་ཞེ་པོ་ཅིག་ཁྲིད་ནས་ད་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་རང་བཞིན་གང་ལྟར་ད་དམ་རུ་འགྲོ་ཡ་བཟོ་འདྲ་རང་བཞིན་གང་ལྟར་ད་ཕེ་ཁ་ལ་ང་ཚོ་དེ་རེད་ཉེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་ཟེར་ལ་ད་རྒྱ་མི་དང་གང་ལྟར་ད་ར་ཤི་ཡའི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ད་ཁ་ལོ་ཚད་མཐོ་འགྲོ་གང་ལ་སླེབས་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་དང་ཚོ་དེ་དབྱིན་ཇི་གི་ངོས་ནས་དེ་རེད་ད་ར་ཤི་ཡའི་ག་ཚོད་ད་གཞུང་ཚབ་ཀྱི་བཟོ་འདྲ་ཡང་མ་ག་ཚོད་ད་ར་ཤི་ཡའི་གཞུང་ཚབ་འདི་ལ་དེ་ད་དམག་དང་འབྲེལ་བའི་དེ་རེད་ལས་ཀ་བྱེད་མཁན་ག་ཚོད་ད་དམག་དཔོན་སོགས་ཀྱང་ད་ཕྱིར་འབུད་འགྲོ་བ་ཞིག་ད་ཅིག་བཏང་སོང་། འོ་དེ་ཕྱིར་འབུད་བཏང་ནང་ད་གི་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་འདྲའི་ཡང་དབྱིན་ཇི་གི་གཞུང་ཚབ་བཟོ་འདྲ་ཡང་མ་དེ་རེད་གཞུང་ཚབ་འདི་ད་ལས་ཀ་བྱེད་མཁན་ད་དམག་དཔོན་འདྲ་བོ་ཡང་གོ་ནས་ག་ཚོད་ད་ཕྱིར་འཐེན་ད་ཕྱིར་འབུད་བཏང་དེ་ག་ཚོད་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ། དབྱིན་ཇི་དང་ར་ཤི་ཡ་གཉིས་བར་ལ་ཡང་ད་གང་ལྟར་ཁ་ལོ་དེ་རེད་པ། དབྱིན་ཇི་སྐད་དུ་མ་སོང་ན་tit for tat ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་ང་ཚོ་ཁ་ཚ་དེ་རེད་ད་དེ། ཁ་ཚ་དེ་རེད་ཤག་ཁ་ཚ་དེ། ཕར་གཅིག་ཆོག་ན་ཚུར་གཉིས་བྱས་དང་ཚུར་གཉིས་དང་ཕར་གསུམ་བྱས་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་པ་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་ད་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་དེ་འོ། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་འདི་འདྲ་བཟོ་དགོས་ཙང་ཚང་མས་ཅིག་གཟིགས་རོགས་གྱིས། ཨོ། དེ་ཇི་ལྟར་དེ་ཉིན་མཐའ་མ་ལ་ང་ཚོ་ད་ལྟ་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ད་ལྟ་ངའི་བརྙན་ཐུང་ངས་ཚང་མ་ལ་ངས་རེ་སྐུལ་འདྲ་བོ་ཅིག་ག་རེ་ཞུས་ཟེར་ད་དེ་ག་ས་དེ། ད་ལྟ་གལ་སྲིད་ངའི་བརྙན་ཐུང་འདི་ཕན་ཅིག་ཐོགས་ཀྱི་ཡོད་ན་ཨ་ནི་ངའི་བརྙན་ཐུང་ལ་དགའ་རྟགས་སྤྲད་སོང་ར་ཨ་ནི་ཕར་ཚུར་བརྒྱུད་སྐུར་བྱས་ཨ་ནི་བརྙན་ཐུང་ལ་ག་ད་ལྟ་ ཚོགས་ཞུགས་གང་མང་མང་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་བྱེད་རེད་བ། ཨ་ནི་ད་དེ་གི་ཁྱེད་ཚོ་ལ་ཕན་ཐོགས་རེད། ང་ལ་ཡང་ཕན་ཅིག་ཐོགས་རེད་བ། འོ་དེར་སོང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེད་ད་རེ་བ་འདྲ་བོ་ཅིག་བརྒྱབ་སྟེ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།